འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡི་གེ་རིག་གཞུང་དང་ནང་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་ད་རིང་ངས་དེ་དྲི་བ་གསུམ་ཡོད། ད་ཡང་དེ་ནེ་པ་ལི་སྐད་དེ་རྒྱབ་ཆོག་པ་ཅིག་नेपाली भाषा बोल्नु हुनेहरूले चाहिँ यो सेन्टेन्सलाई नेपालीमा सोचेको हुनुपर्छ। यदि नेपालीमा सोच्नुभयो भने टिबेटन ग्रामर र नेपाली ग्रामर ठक ठक मिलेर जान्छ। यो तपाईँहरूले यो अरू चाहिँ how important is it? नेपालीमा त्यो कतिको महत्त्वपूर्ण छ? How important is it? त्यो कतिको महत्त्वपूर्ण छ? It is quite important. त्यो निकै महत्त्वपूर्ण छ। त्यो निकै महत्त्वपूर्ण छ। It is not so important. त्यो त्यति महत्त्वपूर्ण छैन। सो नट सोमा के आयो? त्यति, त्यति छैन, त्यति ठुलो छैन, त्यति राम्रो छैन, निकै महत्त्वपूर्ण छ, निकै टाढो छ, निकै ठुलो छ, निकै कतिको। र यसरी यदि आप हिंदुस्तानी हो तो हिंदुस्तानी भाषा में सोचना पड़ेगा। उस तरफ सोचने से आपको सुविधा होगा ये ट्रांसलेट करने में। ये आपका भाषा और हमारा भाषा किसी न किसी तरीका से जुड़ा हुआ है। ད་འདི་རེད། ད་བྱས་ཙང་ད་ངས་དེ་ག་རེ་ཞུ་དགོས་རེད། ང་རང་ཚོ་བོད་པ་ཚོ་ད་རང་བཙན་ཤོར་བྱས་ལོ་70་ལྷག་འགྲོ་གི་ཡོད་རེད་པ། ད་དོ་ལོ་70་ནང་ལ་ཨ་ནི་གོང་ས་མཆོག་གིས་སོ་སོའི་སྐད་བྱེད་རྒྱུ་ཡོད་མ་རེད་ད། སོ་སོའི་སྐད་དཔེ་གལ་ཆེན་པོ་རེད་ད། སོ་སོའི་སྐད་འདི་སོ་སོའི་ངོ་བོ་རེད་ཟེར་ནས་གསུངས་དང་གསུང་བཞིན་པ་རེད། དེ་ནས་བོད་པའི་སྐད་ཉམས་ཆག་མ་འགྲོ་ཡ་ཉམས་རྒུད་མ་འགྲོ་ཡ་གི་ཆེད་དུ་བོད་པ་ཚོ་གཞིས་ཆགས་ཀྱི་ནང་ལ་ས་ཆ་གཅིག་གི་ནང་ལ་ལོགས་སུ་བཞག་གནང་བྱས་སོ་སོའི་སྐད་མ་བརླག་ཡ་གི་ཆེད་དུ་དེ་འདྲའི་གནང་བ་རེད་དེ། གོང་ས་མཆོག་གིས་ཉིན་ལྟར་རེ་བཞིན་སོ་སོའི་སྐད་འདི་མ་བརླག་པ་བྱེད་ཨ་མ་བརླག་པ་བྱེད་ཨ་ཟེར་ནས་འདི་འདྲའི་གསུང་གིན་གསུང་གིན་ང་རང་ཚོ་མི་མང་གི་ངོས་ནས་འཐུས་ཤོར་ཤོར་བྱས། ཨ་ནི་ད་བོད་སྐད་འདི་སྡུག་ཏུ་སྡུག་ཏུ་སྡུག་ཏུ། ཁོང་ཚོ་རྒྱ་གར་ལ་འགྲོ་སོང་། ཁོང་ཚོ་རྒྱ་གར་ལ་འགྲོ་སོང་ཟེར་ན། དེ་འདྲ་ལབ་ན་འགྲིག་གི་རེད་པས། They go, present tense རེད། They go to India ལབ་ན་འགྲིག་གི་རེད་པས། They went to, WENT། དེ་ང་ཚོ་ལ་ཚིག་ཡོད་རེད། ཕྱིན། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི་ན་ཕྱིན། དེ་ནས་ད་ག་རེ་ཞུ་དགོས་རེད། རྒྱ་གར་ལ་ཡང་སྐྱིད་པོ་ཡོད་རེད་ལབ་དགོས་བྱུང་པ་ཡིན་ན། གཞིས་ཆགས་ལ་བཞུགས་མཁན་བོད་པ་ཚོས་རྒྱ་གར་ལ་བི་སྐྱིད་པོ་ཡོད་རེད། རྒྱ་གར་ལ་བི་སྐྱིད་པོ་ཡོད་རེད། ང་བི་འགྲོ་གི་ཡིན། བི་ཧིན་དི་རེད། ཡང་རྡོ་རྗེ་གླིང་ལ་བཞུགས་མཁན་ཚོས་ང་པ་ནི་འགྲོ་གི་ཡིན། ང་ཡང་འགྲོ་གི་ཡིན། གསུང་ཡག་གི་ཚབ་ལ་ང་པ་ནི་འགྲོ་གི་ཡིན། དེ་འདྲ། ད་ཡང་ནེ་པ་ལི་ཚིག་འདི་ཐུང་ཐུང་འདུག་ལབ་ཡག་ལ་དུས་ཚོད་ཞེ་དྲག་འགོར་གི་མི་འདུག་གསུངས་པ་ཡིན་ན་ནི་པ་ནི་སི་ལེ་བལ་གཉིས་ཡོད་རེད། ང་ཡང་འགྲོ་གི་ཡིན། ད་དེ་འདྲ་བྱས་བྱས་ལྷོད་ཡངས་ཤོར་བྱས། བོད་སྐད་ ཉམས་ཆག་འགྲོ་དང་འགྲོ་བཞིན་པ་རེད། འགྲོ་དང་འགྲོ་བཞིན་པ་རེད། རྐང་བཙུགས་ནས་ང་རང་ཚོས་བོད་སྐད་འདི་རྩ་མེད་མ་བཏང་ན་ཡང་ལྷོད་ཡངས་ཤོར་བྱས། ཨ་ནི་ང་རང་ཚོའི་སྐད་འདི་ཉམས་རྒུད་འགྲོ་གི་ཡོད་རེད། ང་རང་ཚོའི་སྐད་བརླག་པ་ཡིན་ན་ཨ་ནི་བོད་པའི་ངོ་བོ་འདི་འཛམ་བུ་གླིང་ནས་བརླག་འགྲོ་གི་རེད། ཨ་ནི་ད་བོད་པ་ཟེར་མཁན་མིང་ཙམ་ཡང་འཛམ་བུ་གླིང་ལ་ལྷག་གི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ངས་ལོ་24་བོད་སྐད་ཐོག་ལ་ཉམས་ཞིབ་བྱས་བྱས། སོ་སོའི་སྐྱོན་སོ་སོས་མཐོང་ཡ་དཀའ་ལས་ཁག་པོ་འདུག་ག་དེ་ནང་བཞིན་སོ་སོའི་སྐད་ཀྱི་བརྡ་སྤྲོད་ཉམས་ཞིབ་བྱེད་ཡ་ལ་དཔེ་དུས་ཚོད་མང་པོ་འགོར་གྱི་འདུག་དུས་ཚོད་མང་པོ་འགོར་གྱི་འདུག་ཨ་ནི་གཟིམ་ཁང་ལ་བོད་སྐད་ཡིན་གཅིག་མིན་གཅིག་སྐྱོན་དགོས་ཀྱི་ཡོད་རེད། དཔེ་མི་སྲིད་པའི་ཕྱུག་པོ་རེད། སྐད་ཕྱུག་པོ་ཞེ་དྲག་རེད། དེ་ནས་ཡང་དེ་ང་ཁ་ཤས་ཅིག་གིས་འདི་འདྲའི་མཆན་སྐྱོན་གནང་གི་འདུག་ཁྱེད་རང་བོད་སྐད་འདི་མགྱོགས་པོ་མགྱོགས་པོ་རྒྱབ་རོགས་བྱེད། རེ་འདུན་གནང་གི་འདུག་དེ་འདི་འདྲ་བྱས་པ་ཡིན་ན། ངས་དེ་བརྙན་ཐུང་གསན་གཟིགས་གནང་མཁན་ད་ཕལ་ཆེ་བ་བོད་པ་ཡིན་ན་ཡང་བོད་སྐད་འདི་ག་འདྲས་བརྡ་སྤྲོད་འདི་ག་འདྲས་འགྲེལ་བཤད་རྒྱབ་ཀྱི་ཡོད་ན་ཨ་བསམ་བྱས་གཟིགས་ཀྱི་ཡོད་རེད། མང་ཆེ་བ་ཅིག་ཧི་མ་ལ་ཡ་གི་རི་རྒྱུད་ལ་བཞུགས་མཁན་ཤར་པ་རྟ་མང་ཡོལ་མོ་འབྲུག་པ་འབྲས་ལྗོངས། དེ་ནས་ཁ་ས་ལ་དྭགས་ཀྱི་ཨ་ནི་ད་ལྟ་པ་ཀི་སི་ཐན་ལ་ཡོད་པའི་སྦལ་ཏི། པ་ཀི་སི་ཐན་ལ་ཡོད་ད། པ་ཀི་སི་ཐན་གྱི་མི་སེར་རེད། སྐད་བོད་སྐད་རྒྱབ་ཀྱི་ཡོད་རེད། ཡི་གེ་བོད་སྐད་བེད་སྤྱོད་བྱེད། བོད་ཡིག་ཡི་གེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་ཀོ་རི་ཡ་དང་འཛམ་བུ་གླིང་ག་ས་ག་ནས་བོད་སྐད་ལ་དོ་སྣང་གནང་བྱས་ད་ངེད་ཀྱི་འཛིན་གྲྭའི་ནང་ལ་ཕེབས་ཀྱི་ཡོད་རེད། བྱས་ཙང་ངས་ང་རང་ཚོ་ནམ་རྒྱུན་ནང་བཞིན་མགྱོགས་པོ་མགྱོགས་པོ་བོད་སྐད་བརྒྱབ་པ་ཡིན་ན། ཨ་ནི་ཁོང་ཚོ་ལ་ཕན་ཐོགས་ཡོང་གི་མ་རེད། ད་ལྟ་ང་ཚོའི་བརྙན་ཐུང་འདི་འདྲ་ཡོད་རེད་པ། བརྙན་ཐུང་འདི་འདྲ་ལ་བོད་པ་ཚོས་བཀའ་མོལ་གནང་རྒྱུ་དེ་ཚོ་མགྱོགས་པོ་ཞེ་པོ་ཡོད་རེད། དེ་ནས་ཁོ་རང་ཚོ་གསན་པ་ཡིན་ན་ཁོ་ཚོ་བྱས་ཟིན་གྱི་ཡོད་མ་རེད། They can't catch up with the pace. ཡང་འདི་འདྲའི་ཁ་ས་Voice of America དང་Radio Free Asia ཚང་མ་ཡི་གེ་རེད། ལི་ཊི་རེ་རི་བྲིས་པ་རེད། ཁོང་ཚོ་བོད་སྐད་སྦྱང་ཡ་ལ་ཐུགས་ཕན་གསོས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་དེ་ག་ལེར་ག་ལེར་བོད་སྐད་རྒྱབ་བྱས། བོད་སྐད་སྦྱང་འདོད་ཡོད་མཁན་ཚོ་ད་དུང་ངས་སེམས་ཤུགས་སྤར་ཡག་གི་ཆེད་དུ། ཨོ་འདི་ལས་སླ་པོ་འདུག་ད་འདི་སྦྱང་ན་ཤེས་ས་རེད་ཨ་བསམ་བསམ་བཟོ་ཡག་གི་ཆེད་དུ་ངས་དེ་འདི་འདྲས། བོད་ཡིག་དང་བོད་སྐད་བསླབ་དང་བསླབ་བཞིན་པ་ཡིན། འདི་འདྲ་རེད། ད་དེ་སི་ཡ། ཁྱེད་རང་ཚོ་བོད་པ་ཡིན་ན། བོད་ཡིག་ཐོག་ལ་འདི་ག་འདྲ། བོད་སྐད་ཐོག་ལ་ག་འདྲ་ལབ་དགོས་རེད། How important is it? བོད་སྐད་ཐོག་ལ་ག་འདྲ་ལབ་དགོས་རེད། ནོར་ན་ཡང་ཁས་ལེན་གྱི་མ་རེད། གལ་སྲིད་ཁྱེད་རང་བོད་ཡིག་བྲིས་མཁྱེན་གྱི་མེད་ན། ཨ་ནི་དཔེར་ན་important གལ་ཆེན་པོ། GEL གལ། CHEN ཆེན། པ་ན་རོ་པོ་འདི་འདྲས་བྲིས་ན་འགྲིག་གི་ཡོད་རེད། རྩ་བའི་ཁྱེད་རང་ཚོ་སོ་སོའི་ཡི་གེ་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ཡོད་རེད་ད། ང་རང་ཚོ་སྤོབས་པ་ཆེ་འོས་པའི་མི་རིགས་གཅིག་རེད། སོ་སོའི་སྐད་ཡོད་པ་མ་ཟད། སོ་སོའི་ཡི་གེ་ཡོད་པ། འཛམ་བུ་གླིང་ལ་སོ་སོ་རང་གི་ཡི་གེ་ཡོད་པ་མི་རིགས་དཔེ་མི་སྲིད་ཉུང་ཉུང་རེད་གསུང་གི་འདུག་ག། ད་ལྟ་ག་རེ་ཞུ་དགོས་རེད། ཁོ་རང་གི་མཚན་ལ། ཁོ་རང་གི་མཚན་ལ་ག་རེ། ཕ་རེན་ཆི་རེད། ནི་ཀོ་ལ་ཀྲོ་ནཊ་གི། ཁོ་རང་ལིང་གུ་ཨིསི་རེད། ཚན་རིག་པ་རེད། འཛམ་བུ་གླིང་ལ་སྐད་7000་ཟེར་ཡོད་རེད། བརྒྱ་ཆ་10་ལ་མ་གཏོགས་ཡི་གེ་ཡོད་མ་རེད། དབྱིན་ཇི་ལ་ཡང་ཁོ་རང་ཚོའི་ཡི་གེ་མ་རེད། འདི་ལེ་ཊིན་ནས་ཚུར་བཤུས་བཞག་པ་རེད་ཟེར་ཁོ་རང་འདི་འདྲ་གསུང་གི་འདུག་ག། སོ་སོ་རང་གི་ཡི་གེ་ཡོད་མཁན་མི་རིགས་གཅིག་རེད། སོ་སོའི་ཡི་གེ་སོ་སོས་བདག་པོ་རྒྱག་དགོས་རེད་བ། བྱུང་བྱུང་བྱུང་ན་བོད་ཡིག་ལ་ལན་སྐྱོན་རོགས་གནང་། ཨ་ནི་ད་ལྟའི་ཆ་ལ་བོད་ཡིག་བྲིས་མཁྱེན་གྱི་མེད་ན་དབྱིན་ཇིའི་ཐོག་ལ་གལ་ཆེན་པོ། GEL གལ། CHEN འདི་འདྲ་བྱས་ནས་འདི་འདྲ་འགོ་བཙུགས་ན་འགྲིག་གི་ཡོད་རེད། གང་ལྟར་དོ་སྣང་གནང་དགོས་ཀྱི་ཡོད་རེད། ག་རེ་བྱུང་གནང་པ་ཡིན་ན་ཡང་རྒྱུ་མཚན་ཧ་གོ་དགོས་རེད། ང་ཚོ་ད་ལྟ་འདི་འདྲ་ཟེར་གྱི་ཡོད་རེད་པ། སྐད་ཀྱི་ནང་ནས་ལས་སླ་ཤོས་ཨང་རྩིས་རེད་ཟེར་གྱི་ཡོད་རེད། ཨང་རྩིས་ཟེར་ཡ་དེ་གཉིས་དང་གཉིས་བསྡོམས་ན་བཞི་རེད། ཁོ་དུས་རྟག་ཏུ་བཞི་རེད། ཨེག་སེབ་ཤན་ཡོད་མ་རྩ་བ་ནས། སྒྲིག་གཞི་གཅིག་བཟོས་ཡོད་ན་ད་ག་རང་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད། བོད་སྐད་ཡང་དཔེ་རྒྱུ་མཚན་དང་ལྡན་པའི་སྐད། དངོས་གནས་དྲང་གནས་ཁྱེད་རང་ཚོ་ཉམས་ཞིབ་གནང་མྱོང་ཡོད་མ་རེད་པ། ང་རང་ཚོའི་སྐད་ལ་ངས་ལོ་24ཉམས་མྱོང་བྱས་པའི་ཆེད་ལ་དངོས་གནས་དྲང་གནས་ང་རང་ཚོའི་སྐད་འདི་ཁྱད་དུ་འཕགས་པ། ཨ་ནི་དཔེ་མི་སྲིད་པའི་ཡག་པོ་ཅིག་རེད་ཤག་བསམ་བསམ་ཡོང་གི་འདུག་ད་ལྟ་སྔོན་མ་ང་ཚོ་ཡང་ཚན་རིག་པ་གཞན་དག་ཞིག་ཡོད་རེད། འགོ་ཚིག་ལ་སྐད་འདི་འདྲའི་ཡག་པོ་འདི་འདྲའི་ག་འདྲས་བཟོས་པ་ཡིན་ན་རྒྱུ་མཚན་དང་ལྡན་པ་ཟེར་ནས་ཁོ་རང་ཚོ་འདི་འདྲ་གསུང་གི་ཡོད་རེད། ཡང་ང་སྔོན་མ་འདི་ཅིག་ཡོད། ཁེ་ན་ཌ་གི་དགེ་རྒན་ཆེན་མོ་པོ་རོ་ཕེ་སར། ཁོ་རང་ཡང་ལིང་གུ་ཨིསི་རེད། ཨ་ནི་ཁོ་རང་གིས་མཐའ་སྡོམ་ལ་ག་རེ་གསུང་གི་འདུག་ཟེར་ན། བོད་སྐད་ཟེར་ཡ་དེ་ཚིག་ཉུང་ཉུང་ཅིག་གི་ནང་ལ་སོ་སོའི་ཚོར་བ་དེ་ཆ་ཚང་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཅིག་རེད་ཤག་ཁོ་རང་གིས་དེ་འདྲའི་གསུང་གི་འདུག་ཚིག་ཉུང་ཉུང་ལ་སོ་སོའི་ཚོར་བ་ག་རེ་ལབ་དགོས་ཡ་ཚང་མ་ཏག་ཏག་ལབ་ཐུབ་མཁན་གྱི་སྐད་ཅིག་རེད་ཤག་ཟེར་འདི་འདྲ་གསུང་གི་འདུག་ད་ངས་སྤུ་གུ་ཆུང་ཆུང་མི་རྒན་གོག་ནུབ་ཕྱོགས་པ་ཤར་ཕྱོགས་པ་སློབ་གྲྭ་ལ་འགྲོ་མཁན་ད་འཛམ་བུ་གླིང་གི་མི་རིགས་ཚང་མ་ལ་བོད་སྐད་བསླབ་མྱོང་། ཨ་ནི་དེའི་སྐབས་ལ་ད་ཡག་ག་ཅིག་ལ་ནུབ་ཕྱོགས་པ་ཚོས། How important is it? ག་འདྲས་ལབ་དགོས་རེད། How good is the business? ག་འདྲས་ལབ་དགོས་རེད། How did you do it? ག་འདྲས་ལབ་དགོས་རེད། དབྱིན་ཇི་ལ་ how did you say it? How did you do it? How is the business? How is the weather? How ཚང་མ་ how རེད། ནི་བོད་སྐད་ལ་ how མང་པོ་ཡོད་རེད། ད་ངས་ཉམས་ཞིབ་བྱས་ནས་དེ་འདྲས་ཉམས་ཞིབ་བྱས་ནས་དབྱིན་ཇིའི་སྐད་ལ་ཚིག་གཅིག་རེད། བོད་སྐད་ལ་ཚིག་གསུམ། ད་གསུམ་ཡིན་ན་ཤེས་ནས་ངས་ཉམས་ཞིབ་བྱས་ནས་དེབ་ནང་ལ་བྲིས་བཞག་ཡོད། ད་འདི་ཚོ་ཚང་མ་རྒྱན་ཚིག་དང་འབྲེལ་བ་ཡོད་པའི་ཚིག་གྲུབ་རེད། These sentences are related to adjective words. ད་ད་ལྟ་ངས་ in the first volume ད་ལྟ་དཔེ་དེབ་དང་པོ་འདིའི་ནང་ལ་རྒྱན་ཚིག་ adjective རྒྱན་ཚིག་ཚང་མ་ངས་དྲན་པའི་རྒྱན་ཚིག་ཚང་མ་མཉམ་དུ་བྲིས་བཞག་ཡོད། I have written all the adjectives I could remember in one place in the first volume. And ད་རྒྱན་ཚིག་ངོ་སྤྲོད་བྱས་ཚར་བའི་རྗེས་ལ་ད་དཔེར་ན། The school is good. ད་འདི་རྒྱན་ཚིག་དང་འབྲེལ་བ་ཡོད་པའི་ཚིག་གྲུབ་རེད། དེ་ནས་ How good is the school? The school is quite good. The school is not so good. ག་འདྲས་ལབ་དགོས་རེད། བོད་སྐད་ལ་སྒྲིག་གཞི་གཅིག་ཡོད་རེད། སྒྲིག་གཞི་གཅིག་ད་དཔེ་དབྱིན་ཇི་སྐད་ལ་ཡིན་ན། It is easy, it is easier. ཡང་མཚམས་མཚམས་དབྱིན་ཇི་སྐད་ལ། It is important, it is more important. ལབ་དགོས་ཀྱི་ཡོད་རེད་པ། འདི་སྦྱང་ཡ་ལ་དེ་དུས་ཚོད་འགོར་གྱི་ཡོད་རེད། བོད་སྐད་ལ་ཡིན་ན་སྒྲིག་གཞི་གཅིག་ཡོད་རེད། ད་ཁྱེད་རང་ཚོ་དེ་ངའི་དེབ་འདི་ཁྱེད་རང་ཚོ་ལ་ཡོད་གནང་པ་ཡིན་ན། དང་པོ་རྒྱན་ཚིག་ཡོད་རེད། རྒྱན་ཚིག་མང་པོ་རེད། ངས་རྒྱན་ཚིག་དྲན་ཚད་ཚང་མ་མཉམ་དུ་བྲིས་བཞག་ཡོད། ཨ་ནི་འདིའི་ཆེད་ལ་ ད་ཚིག་གྲུབ་བཟོ་དགོས་རེད་པ། དཔེར་ན། The monastery is far from here. How far is the monastery from here? The monastery is quite far from here. The monastery is not so far from here. ཨ་ནི། སྒྲིག་གཞི་གཅིག་རེད། One rule applied for all the adjectives. It's very logical. So ད་ག་འདྲ་བྱེད་དགོས་རེད་ཟེར་ན། How you should learn. So you go through all the adjectives and ask yourself, okay, how big is the school? The school is quite big. The school is not so big. How good is the school? The school is quite good. The school is not so good. So you have to drill yourself at home and you have to make it reflexive action. Reflexive action. As soon as you think of something, you should be able to say it right away. How will it become possible? With lots and lots of practice. ད་འདི་འདྲ་རེད། དེ་ལ། How important is it? Important adjective. So once you learn this rule, then you can say how good is the school, how far is the monastery, how cold is it in Darjeeling in winter. And then you can also say, it's quite cold in Darjeeling, it's quite big, it's quite far from here. It's not so cold in Darjeeling in winter, it's not so big. Same rule is applied for all the adjectives. རྒྱུ་མཚན་དེ་ལ་བརྟེན་ནས། Because of that reason, I believe that Tibetan is very, very, very logical language. So, how important is it? It is quite important. It is not so important. ད་འདི་ཁྱེད་རང་ཚོ་ལ་ངས་བྲིས་པའི་དཔེ་དེབ་དང་པོ་དེ་ཡོད་ན། Adjective རྒྱན་ཚིག་ཚང་མ་མཉམ་དུ་ཡོད་རེད། All the adjective words are put in one place. I think it covers like three or four pages. And then you can drill yourself. Let's say, ད་དཔེར་ན་ཁྱེད་རང་གི important ཡོད་ན། ཨ་ནི་བོད་སྐད་ཐོག་ལ how important it is. It is quite important. It is not so important. དེ་ནས good. How good is it? It's quite good. It's not so good. དེ་འདྲ་བྱས་ནས་ད་ངས་ལོ་མང་པོ་ཉམས་ཞིབ་བྱས་ནས། ཕྱི་རྒྱལ་གྱི་སྐད་ལ་ག་འདྲ་འགྲེལ་བཤད་རྒྱག་དགོས་རེད། སོ་སོའི་སྐད་ཉམས་ཞིབ་བྱེད་ཡག་གི་ཆེད་དུ། སྐད་གཞན་དག་ཁ་ཤས་ཡག་པོ་བྱས་ནས། ད་100%ཡག་པོ་མེད་ན་ཡང་། ཁོ་ཕར་ཕྱོགས་ཀྱི་དེབ་འདི་ཀློག་པའི་སྐབས་ལ་དོན་དག་ཆ་ཚང་ཧ་གོ་མཁན། དེ་འདྲའི་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། སྐད་གཞན་དག་ཅིག་ལ་བརྟེན་ནས་སོ་སོའི་སྐད་དེ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། སོ་སོའི་སྐད་མ་གཏོགས་སྐད་གཞན་དག་རྒྱབ་ཐུབ་ཀྱི་མེད་ན། སོ་སོའི་སྐད་ཀྱི་བརྡ་སྤྲོད་འགྲེལ་བཤད་རྒྱབ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། ཁ་སང་ངས་ཞུས་པ་ནང་བཞིན། གཞན་ལ་ལྟ་བའི་མིག་དགོས་ཀྱང་རང་ལ་ལྟ་བའི་མེ་ལོང་དགོས། རེད་བ། གཞན་གྱི་སྐད་སྦྱང་བ་ལ་མིག་དགོས་ན་ཡང་སོ་སོའི་སྐད་ཉམས་ཞིབ་བྱེད་ཡ་ལ་མེ་ལོང་དགོས་ཀྱི་ཡོད་རེད། You need a mirror to do research on your own language. དེ་འདྲ་བྱས་བྱས་ད་ཁྱེད་རང་ཚོས་དེ་མཆན་སྐྱོན་གནང་གི་འདུག་ནོར་ན་ཡང་གལ་ཡོད་མ་རེད། ངོ་ཚ་རྒྱུ་ཡོད་མ་རེད། ངོ་ཚ་དགོས་ཡ་རྒྱུ་མཚན་ཡོད་མ་རེད། ངོ་ཚ་དགོས་ཡ་ཡོད་མ་རེད། You can learn from your mistake. དེ་འདྲ་བྱས་བྱས་ནི། དྲི་བ་དེ་ཚོའི་ལན་ཁྱེད་རང་ཚོས་རྒྱབ་རོགས་གནང་། Participate མཉམ་ཞུགས་གནང་རོགས་གནང་། ཁྱེད་རང་ཚོ་འདི་བོད་སྐད་ལ་ད་བོད་སྐད་མཁྱེན་མཁན་ཚོ་ལ་ལན་ལམ་སང་རྒྱབ་ཐུབ་ཀྱི་རེད། ཡིན་ནའི་དགེ་རྒན་འདི་གིས་ག་འདྲས་འགྲེལ་བཤད་རྒྱག་གི་ཡོད་ན་བསམ་བསམ་ད་ཡོང་གི་རེད་པ། ང་ཁ་སང་དཔེར་ན་ང་གཡག་མཐོང་མྱོང་། མྱོང་ད་ལྟ་དེ་བོད་པ་མང་ཆེ་བས་ཏག་ཏག་བྲིས་གནང་ཤག་ཡིན་ན་མྱོང་ག་རེ་བྱས་ནས་ལབ་དགོས་རེད། ཁྱེད་རང་འདི་ཕྱི་རྒྱལ་བ་མི་གཅིག་ལ་སྐད་བསླབ་དགོས་བྱུང་ན་དེ་མྱོང་དེ་ག་འདྲ་འགྲེལ་བཤད་རྒྱག་དགོས་རེད། ངས་ཁ་ས་འགྲེལ་བཤད་གསལ་ཞིང་དག་པ་བརྒྱབ་བཞག་ཡོད། སྐད་གཞན་དག་ཅིག་ལ་བརྟེན་ནས་སོ་སོའི་སྐད་དེ་འགྲེལ་བཤད་རྒྱག་ཐུབ་པ་བཟོ་དགོས་ཀྱི་ཡོད་རེད། ཨ་ནི་ད་ཁྱེད་རང་ཚོས་དེ་གསུམ་ལ་ཨ་ནི་ལན་སྐྱོན་ཐུབ་པའི་རེ་བ་ཡོད། ཨ་ནི་སང་ཉིན་དེ་འགན་ལན་ཁྱེད་རང་ཚོ་ལ་ཕུལ་གྱི་ཡིན། ཨ་ནི་ད་ལྟ་རྒྱ་གར་ལ་ད་སེ་ར་དུས་ཆེན་རེད། ཨ་ནི་དེ་གསན་གཟིགས་གནང་མཁན་ཚང་མ་ལ་ད་སེ་ར་དུས་ཆེན་གྱི་འཚམས་འདྲི་ཞུ་གི་ཡོད། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།